འདི་དཀྲུག་དཀྲུག་བཏང་ཡ་རེད། ཚང་མ་ལོ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ད་རིང་ད་ང་རྒྱུན་རིང་པོ་ཅིག་ལ་ང་བརྙན་ཐུང་བཟོ་གི་ཡོད་ད། ཁ་སང་ནས་ང་བརྙན་ཐུང་བཟོ་ཡ་གི་ད་ཊྲའི་བྱས་ར་ཡིན་ན་ཡོང་མ་སོང་ར། ཨ་ནི་ད་ད་རིང་ཁ་ཅིག་ང་ད་བརྙན་ཐུང་འདི་བཟོ་གི་ཡོད་ལ་ད་ང་ད་རིང་ད་ང་ཅིག་རྐང་པ་ཅིག་པ་ལ་སི་ཊར་འདི་མ་སྤེལ་རེད་ར། དེ་ཆུན་འདི་ས་དེ་ཤི། ཨ་ནི་འོ་འདི་གི་ད་འོ་འདི་ཙང་ད་ང་ལོག་ཅིག་བཟོས་ན་འགྲོ་བསམ་སི་ཡ། ཨ་ནི་ཀྱེ་འོ་འདི་ད་ཉི་མ་ག་ཚོད་ཡོད་ག་རེད་ལ་ཉི་མ་26་ད། ཨ་ནི་འོ་འདི་ད་དེ་རིང་པི་ཀ་དྲན་ཡིན་ར། ཨ་ནི་ག་དེ་ཤ་ཨ་ནི་རྗེས་ནས་འགྲོ་ར་ཨ་ནི་སྟོན་དགོས་ར། ཕ་ཀུ་ཤ་ན་གར་ལ་འགྲོ་པ་ལ་ཡིན་དྲན་ཡིན་ནི། ངའི་ཁ་ས་དེ་ལ་ན། Black currant. Black currant ས་དེ། ཞིམ་ཆེ། ཡ་ཡ། ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ད་ཡང་ཡུ་རོ་གཉིས་ཀྱི་གཡོག་མོ་མ་བཟོས་ར་ནི། འདི་ཡོད་ར་ད། འདི་འདི་གཅིག་ཡོད་ར་སེམས་པ་འདི་གཅིག་ཞེད་སྣང་འདུག་ལ་ཉོ་ངའི་འགྲོ་ཅི་འདི་ཁ་ན་རུ་བཟོས་ཐུབ་གོ་མ་ར་ཙུ་སུ་ནད་པ་ར་གང་བ། ཁ་ཅིག་འདི་མ་དང་པོ་ན་ལྡབ་ཙིས་ཁོལ་ད་ཨོས་མང་པོ་ན་ཡི་ད། འདི་རྗེས་ན་ད་ཨོས་འདུག་ར་ད་འདི་ད་ཨོས་ཡག་པོ་འདུག་འདུག་ར། འདི་གི་ད་དེ་རིང་ང་བརྙན་ཐུང་བཟོས། རྗེས་ནས་ནི་སྟེང་ནས་བྱུག་ལ། པ་ལ་ཆེན་པོ་དེ་རེད། ད་ནི་ཨམ་ཆི་ཨེགས་རེ་རྒྱག་པའི་སྟེང་ངོ་། ངས་ཅིག་པ་ལ་སི་ཊར་དེ་མ་སྤེལ་དེ་རེད་ནི་ཁོང་ཚོ་མེ་ཤིན་དེ་འཕྲོ་བརླག་འགྲོ་ཤག་ཨ་ནི་འོན་ཏེ་ཧིན་ཤིན་སྤེལ་དེ་ཤག་རུ་པ་ལ། ད་ཀོ་ཧྥི་ཞིག་འཐུང་གོ། ཨོ་པ་ལ། པ་ཐེངས་དང་པོ་སླེབས་པས། ཐེངས་དང་པོ་སླེབས་པས། མང་པོ་འགྲོ་ས་ར་གོ་སེ། ཐེངས་མང་པོ་སླེབས་ཚར། ཨོ་ང་ཚོ་པ་ལ་ཐེངས་དང་པོ་སླེབས་སོང་ད། ང་དང་པ་ལ་དེ་ལས་ར། ང་ནི་པ་ལ་ཐེངས་དང་པོ་སླེབས་སོང་། པ་ལ་མང་པོ་འགྲོ་མང་པོ་འགྲོ་ས་དེ་ལ། ག་དུས་མི་སྲིད་དེ། ག་དུས་རེད་འདུག་པ་ལ་དེ་ལས་ཡིན་ས་ཡིན། ད་ནི་པ་ལ་སླེབས་མ་མྱོང་ཚེ་དེ་ཁྲིད་ནས་ཡིན་ད་སླེབས་མ་མྱོང་ན་ཁྲིད་འོང་ད། ཨོ་ཁེ་ད་པ་ལ་སླེབས་ཚེ་ལ་སོ་འདི་ང་རང་ཚོ་གི་ཀུ་ཤལ་ནང་ག་ཞིག་རྒྱབ་བེ་ལ་ཀུ་པེ་ཅིག་ད། ཡང་ཀོ་ཧྥི་འཐུང་ས་ཞིག་སླེབས་པ། ང་ཕོན་བེ་རི་ཛུ་རུ་ཐུ། རྗེས་ནས་རྐང་པ་པི་སི་ན། རྐང་པ་པི་ས་སི་ར་ཡ། ཡོད་ན་སི་ཡ་པི་ས་སི་ལ་ན་ཡོད་ད་པ་ལ་ཧ་ལ་ན་སྔོན་མ་ནས་རྐང་པ་ནི་ཤིན། དེ་པ་ལ་སི་ཊར་དེ་གར་དེ་ར་ཡ་སྔོན་མ་ནས། ད་ཉི་མ་26་སུ་གཙང་ས་དུ་སུ་ར་འོང་དེ། ཡ་ཡ་ང་ཚོ་ཀོ་ཧྥི་དེ་ར་སྟེང་ལ། ཚང་མ་ཚ་པོ་ཚ། ག་རེ་ཚང་མ་པི་གུ་ལ། ག་རེ་པི་མིན། ཡང་རྒྱ་ཀོ་རོ་ན་འདི་ནང་བཞིན། ནའི་ད་པ་ལ་ཀོ་རོ་ན་ནའི་ཀོ་རོ་ན་ད་2022་པ་ལ་ནོ་ཀོ་རོ་ན། ནོ་ཀོ་རོ་ན་པ་ལ། ཀོ་རོ་ན་ས་ས་ཤོག་ཉིན་ཅིག་ད་འཇོག་ལེ་གི་བ་ལེ། ཀོ་རོ་ན་ཤོད་ས་ཤོག་ས་ཤོག་ཁོང་ཚོ། ཁོང་ཚོ། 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 སན་ཝིཆ་ནི་ལ་སན་ཝིཆ་ཟ། སྣུམ་ཡོད་རུ་བཞག་སྣུམ་ཞེ་དྲག་མི་འདུག་ཌྲའི་རུ་སྐམ་པོ་རུ། འདི་ང་ཚོ་ལམ་ཁ་ལ་སམ་ས་ཟ་ལམ་ཁ་ལ་སི་ཊི་རི་ཊི་ཟ་ལ་སམ་ས་ཞིམ་པ་བེད་ཁོ། ངས་ནིའུ་ཡར་བི་ཌིའོ་དང་པོ་པ་ལ་ཡོང་འདོད་རེད། པ་ལ། ད་འདི་ཀོ་ཧྥི་དང་། འདི་རེད། སྟོན་ལ། ང་ཡུ་ཊུབ་བི་ཌིའོ་མ་བཟོས་ནས་ཉི་མ་16་འགྲོ་ད། ངའི་པ་ལ་སྐད་བཤད་དེ་གྲོས་ཁྲིད་དེ་པ་ལ། ང་ཡུ་ཊུབ་མ་བཟོས་ཉི་མ་16་འགྲོ་ཞུ་ལ་དེ། རྐང་པ་འདི་བྱས་ན་ག་འདྲ་བཟོས་འོར་ལ་ད་ནི། ལས་ཁ་སྐད་ལྟ་ལ་པ་ལ། ཀླད་རྒྱ་དེ་ཁོ་ན་རྐང་པའི་ཡུལ་དུ་བཟོས་པ་མ་རེད། ཁ་དང་ལག་པ་ལ་བཟོས་ནས་འགྲིག་པ་རེད། ལག་པའི་ཨེག་ཤན་བྱས་ཁ་ལ་ཨེག་ཤན་བྱས་པ་རེད། ལག་པའི་ཨེག་ཤན། ལག་པའི་གི་གང་འཇོན་མ་འཇོན་འགུལ་སྐྱོད་རྒྱག་ར་ཁ་འདྲ་མ་འདྲ་བཤད་རྐང་པ་ལྕགས་ཀྱོག་ཁ་ནས་མང་ཆེ་འགྲིག་པ་རེད། དེ་མ་ལ་མི་ནི་སབ་སི་ཀ་རེབ་བྱིན་ལ་ལབ་པ་ལ། ངས་ཅེ་ནལ་སབ་སི་ཀ་རེབ་བྱིན་ལ། དེ་རྒྱབ་སྐྱོར་ལ་པར་བྱེད་ད། ཡིན་ནའི་པ་ལ། སབ་སི་ཀ་རེབ་ཡག་པོ་གནང་རོགས་གནང་། རྒྱབ་སྐྱོར་ཡག་པོ་གནང་རོགས་གནང་། སེམས་ནད་དཔེ་བྱེད་འདུག Guys, let's go. Okay, thank you. ཡ་པ་ལ་སེན་ཌི་ཝིཆ་ལེ། ལེན་ད། ཞིམ་པོ་ཟ་ཤོག་ཨ། དེ་ནི་ཞིམ་པོ། ཨ་ཏི་ཀྲུ་ཀྲུ་དང་རེད། ག་རེ་པ་ལ་ད། ཏི་ཀྲུ་ཀྲུ་དང་རེད་ལ། ད་ཅོག་ལ་སྐད་ཆ་འདུག་པ་ལ། ཀྲུ་ད་ད་ད། ཀྲུ་ད། ཨ་ཡོ་ཅོག་ལ་གི་ད་པ་ལ། དེ་རིང་པ་ལ་ངས་ཅི་སྟེ། ཡུ་ཊུབ་ལ་ཅོག་ལ་ངས་ད་པ་ལ་དེ་རིང་། ད་ག་ཅི་རྫུ་བ་འདི་པ་ལ། ད་ས། གྲང་མོར་པ་ལ་ཚ་བོ་ཟ་ག་འཐུང་ག་ཨ་འཐུང་མེ། ཞིམ་པོ་འདུག Keep singing, cheesecake. ཡང་རྐང་པ་དང་འདི། ཅིས་ནའུ་ད། ཅིས་ནའུ་ལ་ས། རྐང་པ། ནའུ་ས། མི་མང་པོ་གྱོན་ཏེ་ར་འོན་ཏེ་ཡ། ནའུ་ལ་ས་ཡ། ཨ་ནི། རྐང་པ་ཕེག་ཅར་ཇི་ད། ཆ་ཚ་ཤེས། ཧིལ་ཆ་ཚ་ཤེས། ཨ་འདི་ས་ནང་དྲན། འདི་རྗེས་ནས་ངས་འཐུང་ས་ཡིན། ག་ལེ་ག་ལེ། ངས་འདི་ཨ་རང་འཛོམས་བྱས་ད་ངའི་ཕོན་ནང་བེ་ཊི་རི་ཞེ་དྲག་མི་འདུག་པ་ལ་ཏུང་ག་དེ་རིང་གི་བརྙན་ཐུང་འདི་དེ་ག་རང་ཡིན། དེ་ཙམ་ཡིན། ནེག་སི་བརྙན་ཐུང་ལ་མཇལ་ཡོང་། བཱའི་བཱའི་ཚང་མ་ལོ། ཆག་པོ་དང་ན། བཱའི་ལོ། བཱའི་བཱའི། ཙམ་བྱ་ཡི་འདུག